ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད་སང་ཉིན་ནས་བྱས་ནས་ང་ཚོའི་གི་ད་ང་རང་ཚོ་གི་བོད་པ་ཚང་མས་གི་ད་རྒྱལ་ཡུམ་ཆེན་མོ་ལབ་ནས་སྐད་གྲགས་ཆེན་པོ་ཚང་མ་གི་སྒུག་བསྡད་ཡོད་རེད། ད་སང་ཉིན་ནས་འགོ་བཙུགས་འདུག་རོ། སོང་ཙང་ད་དེ་རིང་ཁ་སང་ད་ལྟ་ཏ་རིག་ཁོ་ཚོ་30་ལ་འདི་ཆ་ཚང་ཅིག་ད་ལྟ་ཚོགས་འདུ་ཚོགས་བྱས་ནས། ཨ་ནི་ཊིམ་ད་ལྟ་རྣམ་པ་ཚོ་བསྡད་སྲིད་པ་ཡིན་ན་ABCD། ཨ་ནི་སྡེ་ཚན་རུ་ཁག་སོ་སོ་སོ་འདུ་ཆེན་བཟོས་ཤག་རོ། ཨ་ནི་ང་རང་ཚོ་འདྲ་བོ་ཆ་བཞག་ན་སྦིར་གྱི་ནང་ལོགས་ལ་ད་ལྟ་སྦིར་བྱས། ཨ་ནི་ཀུ་ལུ་མ་ན་ལི་བྱས། ཨ་ནི་སྟག་འཚེར་ལབ་ཡ་ཊིམ་ཅིག་འདུག་རོ། ཨ་ནི་མཉམ་དུ་སྤོན་ཊ་ཆོལ་གསུམ་འདི་བཞི་ཆགས་འགྲོ་གི་འདུག་རོ། ད་ག་ནང་བཞིན་གྱི་སོ་སོ་ཊིམ་ཚང་མ་བསྡད་འདུག་རོ། ཨ་ནི་མེ་ཆི་ཁོང་ཚོ་གི་མེ་ཆི་ཕིག་སིང་འདི་ཐོན་ཚར་ཤག་རོ། ཨ་ནི་ངས་པར་འདི་བསྡད་བཞག་གོ་རོ། སོང་ཙང་སང་ཉིན་ད་ལྟ་ཨོ་པ་ནིང་རེད་ཤག་རོ། དེ་རིང་ད་ལྟ་ཅི་ད་ད་ལྟ་གནམ་གཤིས་དེ་གས་ལབ་ཐུབ་ཡ་མི་འདུག་གི། ཞོགས་ཀས་ནས་ཅིག་ཆར་པ་རྒྱག་གི་བར་ད་འདི་ལོ་འདིའི་ནང་ལོགས་ལ་ཕལ་ཆེར་ད་ལྟ་དབྱར་ཁ་འབྱོར་རོ་སི་ཀིབ་ཆགས་ཡ་རེད་ཤག་ཌའི་རེག་དགུན་ཁ་ནས་ཁ་ཐུག་ཆར་དུས་སླེབས་འབྱོར། ད་ལྟ་ཡི་ཆར་པ་རྒྱག་བསྡད་ཤག་རོ། རྣམ་པ་ཚོ་ད་ལྟ་ཆར་པ་རྒྱག་བསྡད་ཤག་རྣམ་པ་ཚོ་ད་ལྟ་འདི་བྱེད་མཁན། གད་སྙིགས་གད་སྙིགས་གད་སྙིགས། ཨ་ནི་GCM་རྩེ་མཁན་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཡག་པོ་ཅིག་རྩེ་རོགས་བྱེད། ཨ་ནི་ད་ལན་གྱི་GCM་28་པ་འདི་ཨ་ནི་ཚགས་ཚུད་པོ་ངང་ནས་ང་ཚོ་མཇུག་སྒྲིལ་གྱི་ང་ཚོ་ཚང་མའི་གི་ལས་འགན་ཆགས་འགྲོ་གི་ཡོད་རེད་ཡ། ཨ་ནི་ཏིས་ཏིས་བརྡབ་ཀྱི་རེད། ཏིས་ཏིས་འདི་ཆགས་ཀྱི་རེད་རོ། རྩེད་མོ་རོ། རྩེད་མོ་ནང་ལོགས་ལ་ག་རེ་བྱུང་བ་དེ་ད་ག་རང་བཞག་རོ། རྩེད་མོ་གི་ཕྱི་ལོགས་ལ་མ་འཁྱེར་བ་བྱས། ཨ་ནི་ང་རང་ཚོ་ཚང་མ་འདིའི་རྡོག་རྩ་གཅིག་སྒྲིལ་དང་། ག་ལ་འོ་ད་ང་ཚོ་གི་རྒྱལ་ཡུམ་ཆེན་མོའི་སྐབས་འདི་ཨ་ནི་ཅིག་གི་གལ་ཆེན་པོ་ཅིག་ཆགས་འགྲོ་གི་འདུག་ལ། རྩེད་མོ་གཅིག་པུ་མ་ཡིན་པ་ཚོ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་ཡ་དང་། རྩེད་མོའི་གི་བརྒྱུད་ལམ་ཐོག་ནས་ང་ཚོ་ཕར་ཚུར་འབྲེལ་བ་བཟང་པོ་ཆགས་ཡ་དང་། ཨ་ནི་ཡུ་ནའི་ཊེཌ་ཆགས་ཡ་འདི་གལ་ཆེན་པོ་གལ་ཆེ་ཤོས་འདི་རེད་ཤག་རོ། སོང་ཙང་རྩེད་མོ་ནང་ལོགས་ལ་ཏིས་ཏིས་ཕར་འབུད་རྒྱག་ཐེབས་སྲིད་པ་རེད། ཚུར་བརྡབ་སྲིད་པ་རེད། ཨ་ནི་ཅིག་གི་ག་ལ་འོ། རྩེད་མོ་ནང་ལོགས་ལ་ཆེ་འབྲིང་ཆུང་གསུམ་ག་རེ་ཡོང་བ་ཡིན་ནའི་འདི་འགྲོ་སྟངས་ཆགས་འགྲོ་བ་རེད། འདི་ལ་ཅིག་གི་སེམས་ལ་གཏིང་ནས་ཟིན་མེད་ད་དེ་འདྲའི་ཁྱོན་ནས་མ་བྱེད་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་ཡིན་རོ། ཨ་ནི་ད་ལྟ་ཆར་པ་རྒྱག་བསྡད་ཤག་ད་ང་ཕྱི་ལོགས་རྗེས་ནས་ད་ལྟ་ཉིན་གུང་རྒྱབ་བསྡད་པ་ཅིག་ལ། ཨ་ནི་ད་ལྟ་ངའི་རོགས་པ་ཅིག་ཡོད་རེད། ཁོ་རང་བྲ་ཁོ་རང་གིས་ད་ལྟ་ཅིག་ཀེ་ཧྥེ། ཀེ་ཧྥེ་ད་མ་རེད་ཚོད་ད་ཅིག་རི་ཊི་རིཊ་སེན་ཊར་འདྲ་བོ་ནས་ཡོ་ག་རྩེ་ས་འདྲ་བོ་ད། ཨ་ནི་དེ་འདྲའི་འདྲ་བོ་ཅིག་སྒོ་ཕྱེ་ཤག་ར། ཁོ་རང་གིས་ང་ལ་ཨིན་ཝའིཊ་བྱས་སོང་ར། ངས་པར་དེ་བསྡད་བཞག་ར། འོན་ཏེ་ལ་ཉིན་གུང་རྒྱབ་ལ་ཁྱུག་ཅིག་འགྲོ་ཡ་རོ། སོང་ཙང་དེ་རིང་གི་ཝི་ལོག་འདི་འདུག་བྱས་ནས་ངས་རྣམ་པ་ཚོ་ལ་སྟོན་ཡ་བྱས། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཁ་སང་ད་ལྟ་ངེད་ཀྱི་སྦག་སྦག་བཏང་རྒྱུ་གི་བརྙན་ཐུང་འདི་རྣམ་པ་ཚོ་ག་འདྲས་བྱུང་སོང་བས། དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ད་ལྟ་ཆར་པ་རྒྱག་དང་རྒྱག་བཞིན་པ་རེད། ད་ལྟ་ཡིན་ནའི་ཆར་པ་རྒྱག་བསྡད་འདུག་རོ། ང་ཚོ་འདི་གཟིགས་དགོས་དེ། རོ། ཆར་པ་རྒྱག་བསྡད་ཡོད་ད་ལྟ། རོ། ད་ལོ་ད་ཆར་པ་ཆེ་ཡ་མ་རེད་ཤག་འདུག་ལྟ་རོ། ཨོ་ཁེ་ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། རྣམ་པ་ཚོ་ལ་ད་ལྟ་བསྐྱར་དུ་ཅིག་ལབ་ཡ་ཅིག་འདུག་ར། ད་ལྟ་ཨིན་སི་ཊ་གྷ་རམ་ནང་ལོགས་ངས་དེ་བཞག་གོ་ར། Tibetan Football་ལབ་ཡ་ཅིག་འདུག་ཁོ་རང་གིས་ད་ལྟ་ཅིག་གི་བཟོ་སྟངས་དང་སྟོན་སྟངས་དང་སྒྲིག་སྟངས་དེ་ཚོ་དཔེ་སྙིང་རྗེ་མོ་འདུག་ར། ཁོ་རང་གིས་རྣམ་པ་ཚོ་དེ་གཟིགས་དང་ར། མེ་ཆི་དང་པོ་དེ་སང་ཉིན་TCV་ཡུ་ནའི་ཊེཌ་དང་ཝ་ར་ཎ་སི་FC་རེད་འདུག་ར། ཁོ་ཚོ་གི་སྟོན་སྟངས་དེ། འདི་གི་རྗེས་ལ་ཨ་ནི་ཏ་རིག་2་ལ་ག་རེ་ག་རེ་ཡིན་མིན་རོ། ཁོ་རང་གིས་ཆ་ཚང་སྒྲིག་སྒྲིག་བཞག་བཞག་ཡོད་རེད་ཡ། འདིའི་རྗེས་ལ་ཏ་རིག་3་ལ་ག་རེ་ཡིན་མིན། མེ་ཆི་སུ་སུ་ཡིན་མིན་ལོ་གོ་དང་བཅས་པ་ཁོ་རང་གིས་དཀའ་ལས་ཨོ་ཙི་རྒྱག་བཞག་རོ། སོང་ཙང་ཚང་མ་ཡིན་གཅིག་མིན་གཅིག་ད་ལྟ་Tibetan Football་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ད་ག་ནང་བཞིན་གྱི་ཏ་རིག་4་ལ་ག་རེ་ཡོད་མེད། ཏ་རིག་5་ལ་ག་རེ་ཡོད་མེད། དྲུག་ལ་ག་རེ་ཡོད་མེད། བདུན་ལ་ག་རེ་ཡོད་མེད། འདི་ཆ་ཚང་བདུན་བར་དུ་ཁོ་རང་གིས་བཟོས་འདུག་རོ། སོང་ཙང་རྣམ་པ་ཚོ་དེ་གཟིགས་དང་རོ། སོ་སོའི་གི་ད་ལྟ་ཡང་རུ་ཁག་རྒྱབ་སྐྱོར་བྱེད་ས་གི་རུ་ཁག་སྤྱིར་བཏང་སོ་སོ་ཡོད་རོ། ད་ང་ཚོ་འདྲ་བོ་ཆ་བཞག་ན་སྦིར་བྱས། ད་ག་ནང་བཞིན་གྱི་སྤོན་ཊ་བྱས། ལྡི་ལི་བྱས། ཝ་ར་ཎ་སི་བྱས། ཨ་ནི་TCV་བྱས། སོ་སོ་སོ་རྒྱབ་སྐྱོར་བྱེད་ས་ཡང་དེ་དེ་རིང་ག་དུས་རྩེ་ཡ་རེད་ཤག་འདི་ཆ་ཚང་ཅིག་དེ་ལ་གསལ་ཐག་ཆོད་ཅིག་རྣམ་པ་ཚོ་ལྟ་ཡ་འདུག་རོ། སོང་ཙང་ད་ལྟ་Tibetan Football་དེ་ད་ལྟ་བཀོད་སྒྲིག་བྱེད་མཁན་སུ་ཡིན་པའི་ཧ་གོ་མ་སོང་རོ། ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། གྲ་སྒྲིག་འདི་སྟོན་སྟངས་འདི་ཚོ་དངོས་གནས་ཡིན་མདོག་ཁ་པོ་ཞེ་པོ་བཟོས་ཤག་ཨ་ནི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་དེ་བཞག་ཡོད་རོ། རྣམ་པ་ཚོ་ཕོ་ལོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་ད་ལྟ་སྒུག་བསྡད་ཡོད། ད་ཆར་པ་ད་ལྟ་རྒྱག་བསྡད་ཤག་རོ། ད་ལྟ་ཏིས་བྱས་ནས་འགྲོ་ཡ་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། མཐོང་དང་། ག་འདྲ། རྒྱ་སྐད་ཀྱི་ནང་ལས་ལེན་ག་འདུག་ཨ་ལེ། གནམ་གཤིས་གྲང་མོ་ཆགས་རེད། འདི་སི་ཊར་ཊི་བྱས་ཀིག་ཞུ་འདུག་གི། ཀིག་ཞུ་ཡག་ག་ཀིག་ཞུ་ན་ཡག་ག་བེ་ཊི་རི་སེལ་ཕི་བྱེད་རོགས། ཁོ་ལ་དཔེ་འདྲ་ཁ་ཐུག་གི་རེད། མགོ་ཐོག་རོགས། བེ་ཊི་རི་མང་པོ་ཆགས་འདུག་ཨ་ལེ། ཀིག་ཏོ། ཇུས་སྣུམ་ཐུག་ས། Okay, let's go. ཨོཾ་མ་ཎི་པདྨེ་ཧཱུྃ། ད་ངས་ད་ལྟ་རྣམ་པ་ཚོ་ལ་ད་ལྟ་ངེད་ཀྱི་ད་ལྟ་རྒྱ་གར་རོགས་པ་པྲ་ཏི། ཁོ་རང་མིང་ལ་བསོད་ནམས་བེ་ལབ་ཀྱི་རེད་ཡ། ཁོ་རང་བོད་པ་མིང་ཡོད་རེད་ཡ། ཨ་ནི་ཁོ་གིས་ད་ལྟ་ཨི་ཀོ་བི་ལེཇ་བསྡད་ས་ཊའིབ་འདྲ་བོ་ཅིག་ག་ལ་ཨེ་འདྲ་འདྲ་བོ་ཅིག་སྒོ་ཕྱེ་འདུག་ར། འོ་འདི་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་སྟོན་དགོས་བསམ་སོང་ར། གནམ་གཤིས་སྐྱིད་པོ་ཆགས་འདུག་ད། ད་ལྟ་ཨི་ཀོ་བི་ལེཇ་འདི་ང་ཚོ་གི་གར་ཌེན་ཀེ་ཧྥེ་ཡོད་ར། གར་ཌེན་ཀེ་ཧྥེ་གི་འགྲམ་དེ་བ་ཅིག་ལ་ཡིན་ས་རེད་ར། ཨེག་ཛེག་ལི་ཧ་གོ་མ་སོང་། ད་ང་འགྲོ་མ་མྱོང་ར། ཨ་ནི་ངས་སྟོན་དགོས་རྣམ་པ་ཚོ། ངའི་ཅོ་ཅོ་ཚོང་ཁང་དེ་ཡོད་ད་དེ། ཨ་ཅེ་ཁོང་ཚོ་ལ་ཕིང་བཙོང་ས་རེད། དེ་ལ་ད་ལྟ་དེ་ར། སློབ་གྲྭ། སློབ་གྲྭ་ཆེན་མོ། ས་དང་མོ་ཊ་དཀོན་མཆོག་གསུམ་ག་འདྲས་ག་རེད། དཀོན་མཆོག་གསུམ་མོ་ཊ། ད་ཚེ་རིང་སྒུག་པར་ད་ཚེ་རིང་པའི་ཡོང་གི་ལ་ས། ཨ་ནི་སྒང་ལ་དེ་བྷ་ར་དར་སི་བེ་ཀ་རི་སྒང་ལ་འདུག་བྷ་ར་དར་སི་བེ་ཀ་རི། ཚེ་རིང་གཅིག་སྒུག་ར། བྷས་ལ་སྒུག་ཧ་ལོ། ག་པར་ཡོད་ཚེ་རིང་། ཨོ་ང་དེ་ཐོན་ཏེ་སུ་རི་ཡ་ཧོ་ཊེལ་འགྲམ་ཡོད། ཨོ་ཐོན་ཚར་ཡོང་། ཨོ་ཡ་ཤོག་འདི་གར་ཌེན་ཀེ་ཧྥེ་ནི་ནང་ཚོ་ཡར་ནང་ལོགས་འཛུལ་ས་ཅིག་ཡོད། མ་རེད་མ་རེད་མ་རེད། གར་ཌེན་ཀེ་ཧྥེ་གི་ཕར་འགྲོ་ན་ང་ཚོ་ཡར་འཛུལ་ས་ཅིག་ཡོད། ཚེ་རིང་ལྗོངས་དང་གར་ཌེན་ཀེ་ཧྥེ་དཀྱིལ་མ་ལ་ལམ་ཁ་ཡར་འགྲོ་ས་ཅིག་ཡོད། འོ་འདི་ནི་ཡར་ཡིན་ས་རེད། འོ་འདི་ཡིན་ས་རེད། འོ་ཡང་། ཨོ་ཁེ། Let's go. ད་ཕོན་དེ་ལ་བཏང་ནས་འབྲེལ་དུ་འགྲིག་གོ། ད་ཡིན་ནའི་ད་ལྟ་ཆར་པ་གི་དོ། ཡིན་བཏང་ནས་ངས་ཆོས་ཞེ་དྲག་མཐོང་མ་སོང་ར། འདི་སྲིད་ད་ལྟ་བ་ཞིག་འདུག་ད་ལྟ་ང་ཚོ་གི་ལོ་ཀལ་སི་ཊོར་རེད། ད་ང་ཚོ་འདི་ནང་ལོགས་ལ་ད་ཅིག་ནང་གི་ཅ་ལག་འདྲ་བོ་ད་ཅིག་ཡོད། ནང་ཆས་འདྲ་བོ་ད་སི་ཊོར་འདྲ་བོ། འདི་བ་ཞིག་འདུག་ལོ་ཀལ་སི་ཊོར་རེད། ཁོང་ཚོ་གི་ཇིམ་བ་ལ་སྒོ་ཕྱེ་རེད་ཡ། ད་ལྟ་གནམ་གཤིས་ད་བིར་གནམ་གཤིས་སྐྱིད་པོ་ལ་ཨ་མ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 ་འདུག་རྣམ་པ་ཚོ་སྲིད་དོ། ཧ་འདྲ་སྐྱིད་ཐོག་གི་འདུག Let's go ར། དེ་ལ་སྲིད་ད་ཀེ་ཧྥེ་འགྲོ་ད་ཚར་ཚོར་ག་འདྲ་མང་པོ་བཟོས་ཤག་ངས་ཇིམ་ཅིག་ལ་སོ་འོན་ཏེ་དེ་ལ་ཡོད་རེད་ད། འདི་བ་དེ་ལ་དེ་ལོ་ཀལ་ཇིམ་ལ་ཡོད་ཤག་ད། འོན་ཏེ་རེད་ར། དེ་ནི་ཕ་ཡོད་རེད་ད་མང་པོ། ལྟད་མོ་ལྟ་དགོས་ཡ་མང་པོ་ཡོད་རེད་ད་བིར་ནང་ལོགས་ལ། ཀེ་ཧྥེ་བིར་ད་སྔོན་མ་ནས་སྒོ་བརྒྱབ་ཤག་ད་ལྟ་ཕལ་ཆེར་སྒོ་བརྒྱབ་ཡོད་ཀྱི་རེད་ད། སྒོ་བརྒྱབ་ད། རྣམ་པ་ཚོ་མཇུག་མ་བིར་ལ་སླེབས་ཡིན་ན་ནམ་ལངས་ལ་འགྲོ་ཡ་ཡིན་ན་ཡོད་དེ་ཕ་མོ་ཊ་དཀར་པོ་ཅིག་བཀག་འདུག་ཊེག་སི་ཅིག་བཀག་འདུག་འོ་འདི་ནི་མ་འཛུལ་ས་ཅིག་ཡོད་རུང་འདི་ནི་འགྲོ་ཡ་རྣམ་པ་ཚོ། ནམ་ལངས་ལ་འདི་ནི་མ་འགྲོ་ཡ་རེད་དོ། ད་ང་ཚོ་ད་ལྟ་ཁོ་རང་ག་ཅིག་པྲད་ག་ཅིག་མིང་ག་ལབ་འདུག་ད་མི་ཏྲི་ཨི་ཀོ་བི་ལེཇ་འདྲ་བོ་ཅིག་ལབ་འདུག་བསམས། ཌྲེས་ཀོཌ་ཝའིཊ་རེད་དོ་རོ། དེ་ངེད་ཀྱི་བོད་སུ་འོང་རྒྱུ་འདྲ་བོ་གོན་ཤག་ཡིན་པ། ད་ཕལ་ཆེར་འདི་ནི་ཡར་འགྲོ་ས་ཅིག་འདུག་ལམ་ཁ་ཅིག་འདུག་འོ་འདི་ནི་ཡར་འགྲོ་ཡ་རེད། ད་ང་དེ་ཚེ་རིང་དེ་ཏིས་སྒུག་དགོས་རོ། ཡང་ཁོ་ལམ་ཁ་ཧ་གོ་མ་རེད་ད། ཨོ་ཁེ། ད་ད་ལྟ་ཆུ་ཚོད་2་པ་ཡོད་ཟེར་དུ་ར། ཁོ་གིས་ད་ཅི་ལབ་ཡ་བྱས་ན་ཆུ་ཚོད་2་པ་ལ་ཡིན་ལབ་སོང་། ད་ཅི་ཆར་པ་བརྒྱབ་སོང་། ནི་ཡར་འགྲོ་ཡིན་ཟེར། དེ་ནི་ཡར་ག་རེ་ཡོད་ན་མི་མང་པོ་ཞིག་འགྲོ་གི་འདུག་ཡ། ང་ཚོ་དེ་ནི་ཡར་ཞེ་དྲག་འགྲོ་མ་མྱོང་ཡ། How I'm looking? Solid. Gorgeous. ད་ད་ལྟ་པྲད་ག་ཅིག་ད་ལྟ་ཆུ་ཚོད་2་པ་ལ་ཁོ་སོཕ་ཊི་ཨོ་པ་ནིང་ཡིན་ལབ་སོང་། ཁོ་སྒང་ལ་ཨི་ཀོ་བི་ལེཇ་འདྲ་བོ་ཅིག་ཨི་ཀོ་བི་ལེཇ་འདྲ་བོ་ཅིག་བཟོས་ད། ཨ་ནི། ཧའི་ལབ་ད། Love you. Yo, what's up? What's up? དེ་ཌྲེ་སིང་ཀོཌ་དཀར་པོ་འགྲོ། ནི་ཡར་འགྲོ། ད་འདི་ནི་ང་ཚར་གཉིས་པ་ཡིན་གྱི་རེད་ད། ཞེ་དྲག་འགྲོ་མ་མྱོང་ཡོད། ད་འདི་ནི་ཡ་ད་ཀེམ་དེ་འདྲ་མང་པོ་བཟོས་ཚར་འདུག་དེ་ཨ་མ་མ་དཀོན་མཆོག་གསུམ། ཨེ་འདི་བ་ལ་དཀོན་མཆོག་གསུམ་དེ་ད་དེ་ལ་ཀེམ་གཅིག་འདུག་ཧང་སང་ཡ་རེད་འདུག་གི་ང་ཚོ་ཕར་འཐོམ་དེ་རོ། དེ་བ་ལ་འདྲ་མི་འདྲ་བཟོས་ཚར་འདུག་ད་པྲད་ག་ཅིག་ག་བ་ཡིན་ན་ཁོ་བ་ཅིག་ད་འདི་བ་ལ་ས་ཆ་དེ་འདྲ་ཉོས་ཚར་འདུག་དཀོན་མཆོག་གསུམ། ད་དཀོན་མཆོག་གསུམ་ཁང་པ་ཨེ་འདྲ་གི་ཡོད་དུས་ད། འདི་ཚོ་ཨིན་ཝེསི་བྱེད་མཁན་ཚང་མ་མང་ཆེ་ཕྱི་ལོགས་ནས་རེད་ད། འདི་བ་རྒྱ་ཁོང་ཚོ་འདི་ཡོད་རོ་ག་རེ། ས་འདི་ཁོང་ཚོ་ཅིག་རོ། འདི་ཨིན་ཝེ་སི་བྱེད་མཁན་ཕྱི་ལོགས་ནས་སླེབས་ཀྱི་འདུག་མང་ཆེ། ད་འདི་ནས་འགྲོ་སྐོར་དང་ནི་ཐོམ་ཐོམ་ཐོམ་ག་བ་ཡིན་མིན་ཧ་གོ་གོ་མ་རེད་ད། ཨོཕ་རོཌ་འགྲོ་ཆ་ཡ་ཇོ་ཏིས། ཨ་མ་གི་འདི་ཏིས་ཨོཕ་རོཌ་ཊའིཔ་འགྲོ་ཅི་ཆ་སི་གི། ཨོ་ཁེ་འདི་རེད་དེ། ཡེ་སི། ཀེ་དམ་པ་རེད་ཤི་ཀེ། གོ་ཤ། ཨོ་ཁེ། ད་དེ། ད་ཁོང་ཚོ་ད་ལྟ་དེ་ཡིན་སོ་དེ་མ་ཀེ། མ་འདྲི་ད་ཤོར་སོར་ད་ཀེ། དེ་དེ་དེ། མཛུག་ཏུ་ཀེ་མ། དེ་པར་དུ་ཕ་དུ་ལ། ཨོ་ཁེ། ད་ཁོང་ཚོ་འདི་ས་ཆ་འདི་རེད་ཤག་ད་ཨ་མ་ས་ཆ་འདི་སྐྱིད་པོ་ཞུ་ཟེར་ཤག་གི། འདི་དོ་འདི་འདི། ས་ཆ་ག་འདྲ་སྐྱིད། ཨ་ནི་ད་ཁོང་ཚོ་ད་ལྟ་པུ་ཇ་ཡིན་ས་རེད་པྲ། ཧའི། Hi, namaste. Namaste, namaste, namaste. Congratulations. So much, thank you. साथ साथ में vlog बना के आए हुए हैं। Thank you. अभी क्या पूजा हो रहा है? We just did the puja. अच्छा। Hi, Sering. White बोला ना, व्हाइट कोट अंदर पहनना है। हमारा टिबेटन का वो व्हाइट। ये तो हमारा टिबेटन ब्लॉगर भाई है, मैं फॉलो करता हूँ तेरे को। How are you, brother? Good, good, good. Hello, brother. ये डिज़ाइन बहुत सही बनाया आपने। ये कहाँ से इंस्पायर है डिज़ाइन ये? हाँ, पर ये डिज़ाइन है ना, कहाँ से इंस्पायर होता है? खुद ही। अच्छा। खुद ही डिज़ाइन किया। हाँ, बहुत सही बनाया है ये। This is obviously for good luck. We have Ganesh, we have Saraswati, and we have Lakshmi. अच्छा, अच्छा। For blessing. And then we have Tashi Dege. I'll show you the eight auspicious signs. अच्छा। Ashtamangalam. अच्छा, टशी ताके। हाँ, ये बहुत सही बनाया आपने। Now you welcome. अभी पूजा हो गया? हाँ। वज्र लामा आ रहे हैं, वो भी पूजा करेंगे। अच्छा, अच्छा। We have to do some prayer flags. ད་འདི་इसमें मतलब ये है ना? इसमें योगा होगा। ཡོ་ག་བྱེད་ས་རེད་ཤག་ར། འདི་ལ་འདི་ཕྱི་ལོགས་འདི་ཚོ་ཁོང་ཚོ་རུམ་དང་ཚང་མ་འདུག་ར། ཁོ་རང་རེད་དང་པོ། འདི་ལ་ཁོང་ཚོ་ད་ཅི་པུ་ཇ་བྱེད་དོ། ངས་ཕྱི་ལོགས་ཝའིབ་རྣམ་པ་ཚོ་ལ་ཅིག་སྟོན་འོ་ར། སྐྱིད་པོ་བཟོས་ཤག་ཁོང་ཚོ་གིས། ཁོང་ཚོ་གིས་ངས་རྣམ་པ་ཚོ་ལ་ངས་སྐོར་ར་ཞིག་ཁྲིད་འོ་ར། འདི་ད་ལྟ་ཁོང་ཚོ་གིས་ཡོ་ག་མཛད་ས་བྱས། ཨ་ནི་འདི་ད་ལྟ་ཁོ་རང་ཚོ་གི་ད་ལྟ་ཏཱ་ར་ག་ཅིག་ལྷ་ཁང་འདྲ་བོ་ཡིན་ཟེར། འདི་ཚོ་ད་ལྟ་མང་ཆེ་བསྡད་ས་འདྲ་བོ་ད་དེ་འདྲ་རེ་ཡིན་གྱི་ཡོད། དེ་ཨི་ཀོ་ཝི་ལེཇ་ལབ་ཀྱི་འདུག་ཁོ་གི། འདི་ནང་ལོགས་རུམ་འདུག་ད། རུམ་ཅིག་བཏབ་ར་ནང་ལོགས་ཨི་ཀོ་ཝི་ལེཇ་ཊའིཔ་འདྲ་བོ་ཡིན་ས་རེད་ད་ཁོ་ཡོད་འདི། འདི་རུམ་ཊའིཔ་འདྲ་བོ་རེད་ད་འདི། ད། སྐད་ཉེས་པ་ཤོད་ས་ཞིག་དམ་པ་ཁོ་ར་གི། འདི་ཁྱོད་རང་ཞིམ་པ་སོང་ཙང་། ནང་ལོགས་ཕུལ་ཊའིམ་རེད་ཤག་ནང་ལོགས་ལག་ཤེས་རེད་རེད་འདུག་ད། ཕྱི་ལོགས་ནས་འདི་ཚེ་ད། འདི་རུམ་ཆེ། ཕྱི་ལོགས་ནས་ཁྱོད་རང་ཁོ་བཞག་ཟེར་ནང་ལོགས་ནས། འདི་ཁང་པ་བཟོ་ལྟ་དེ་ཡང་སྙིང་རྗེ་མོ་བཟོས་འདུག་ད་ར། གོ་གོ་འདྲ་བོ་བྱས་ར། འདི་ལ་ལྟ་བ་ར་ཞིམ་པ། འདི་ག་རེ། འོ་འདི་ལ་ཡིན་ངས་འོ་འདི་ལ་ཡིན་ཏིས། བཟོ་ལྟ་འདི་ར། དེ་ལ་ཡི་རུམ་ཅིག་ཡོད་ཟེར། འདི་རུམ་ཏིས་འདི་ཡིན་ཟེར། ལག་ཤི་རིས་རུམ། མེ་འདྲ་བོ་བཏང་ས་བཟོས་ད་ཁོང་ཚོ་གི། འདི། ས་འདྲ་བོ་བྱས་ར། ཨོ་ཕུལ་བིའུ་རེད་འདུག་ད། ཨ་མ་འདི་གསང་སྤྱོད་ད་འདི་བས་ཕུལ་ལག་ཤེས་རེད་རེད་ཤག་འདུག་ད་རྗེས་རུམ་གོང་ག་ཚོད་ཡོད་མེད་འདི་ད་ལྟ་རྗེས་ནས་ཧ་གོ་རེད། ཨོ་མེ་བཏང་ས་འགྲོ། འདི་བྱས། ཨ་ནི་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་ར། ད་འདི་དེ་རིང་ཁོ་རང་གི་ད་ལྟ་སོཕ་ཨོ་པ་ནིང་འདྲ་བོ་རེད་ད། དེ་ང་ཚོ་རྒྱབ་ལ་ལྟ་བ་ར། དེ་ད་ལྟ་ཁོ་རང་ཚོ་ ཆོས་བྱེད་ས་རབ་གནས་མཁན་པོ་ལ་ཕེབས་དོ་རབ་གནས་གནང་ཡ་རེད་ཤག་ཨོ་ཁེ། འདི་ད་ཁོང་ཚོ་གི་ད་ལྟ་སྒྲོལ་མ་ལྷ་ཁང་འདྲ་བོ་རེད་ཤག་ང་ཚོ་གི་ཁོང་ཚོ་གི་ཏཱ་ར་ལབ་ཀྱི་རེད་བ། ང་ཚོ་གི་སྒྲོལ་མ་ལྷ་ཁང་འདྲ་བོ་རེད་ཤག་རོ། ཨོ་ཚེ་རིང་དང་སྐུ་མཁྱེན་རྐང་རྗེས་པ་འགྲོ་ཤག་དེ་ལ་ད་ལྟ་སྐུ་དེ་ཁོང་ཚོ་གི་ལྔ་ཡིན་ལ་སོ། ཨོ། ཨ་ལེ་ད་དེ་རྗེས་སྒྲོལ་མ་ལྷ་ཁང་། སྒྲོལ་མ་ལྷ་ཁང་འདྲ་བོ་ཟེར་ཁོང་ཚོ་གི་རོ། འོ་འདི་ལས། ད་འདི་རེད་ཤག་ཁོང་ཚོ་གི་ད། ཁོང་ཚོ་གི་མིང་འདི་ག་རེ་འདུག་ལབ་ཀྱི་མེ་ཏྲི་ཨི་ཀོ་ཝི་ལེ་ཇི། མེ་ཏྲི་འདུག་ཅིག་ལབ་ཀྱི་འདུག་འདི་སྒང་ལ་ད་ཅི་བ་འདི་རུམ་འདི། གཅིག་པ་རེད་དོ་འདི་སྒང་འདི། ད། འདི་སྒང་འདི་རུམ་འདི་གཅིག་པ་འགྲོ་རེད་ཤག་ད་ཅི་ང་ཚོ་བ་ཅོ་རུམ་ཅིག་ལྟ་ཡིན་པ། འོ་འདི་ན་ཞིག་འདི་སྒང་འདི་རུམ་གཅིག་པ་རེད་དོ་ད། ཨོ་ཁེ། ད་འདི་རེད་ཁོང་ཚོ་མེན་ཡོ་ག་རྩེ་ས་འདི། འདི་ནང་ལོགས་རེད་ཤག་རོ། ཨོ་ཁེ། འདི་ཁོ་རང་ཚོ་གི་ཀི་ཅན་རེད་ཤག་ཐབ་ཚང་། ཨོ་པན་ཀི་ཅན་རེད་ད་ཨོ་པན། ཨོ་པན་ཀི་ཅན་རེད་ཤག་འདི། འདི་ག་ལ་སོ། ཨ་ཅག་འདི་ཚང་མ་སེ་ཊིང་བཟོས་རེད། ཌའི་ནིང་འདྲ་བོ་ར། འདི་རྣམ་པ་ཚོ་ཁང་པ་བཟོ་ལྟ་འདི་ད་ལྟ་ཁོ་རང་གིས་ད་ལྟ་བཟོས་ལབ་ཀྱི་འདུག་ད་ཡིན་ནའི་ལས་བཟོ་ལྟ་འདི་ད་ལྟ་ང་ཚོ་གི་འདི་འདྲ་བོ་མི་འདུག་ག་རེ་ག་རེ་ཟེར་རིང་། ཇ་པན་གྱི་རྗེས་ད་ལྟ་དགོན་པ་བཟོ་ལྟ། འདི་བ་རྐུབ་འདི་ཡར་བླངས་རྒྱུ་འདྲ་བོ་རེད་དོ། འདི་བ་ནས་འདི་ཡར་བླངས་དོ། འདི་བཟོ་ལྟ་ཚང་མ་འདི་བཟོ་ལྟ་འདི་ལ་ཡང་མིང་ཅིག་ཡོད་ཀྱི་རེད། ཡང་རྣམ་པ་ཚོ་ཧ་གོ་གི་ཡོད་ན་བ་ཀོ་མེན་ཊི་ནང་བྲིས་རོགས་བྱེད་རོགས། མིང་ཡང་ག་རེ་ལབ་ཀྱི་ཡོད་མེད་འདི་ལ་ཡོད། སྙིང་རྗེ་མོ་བཟོས་ཤིག་གོ་རོགས། ད་འདི་དེ་འདྲའི་ཡར་རྒྱས་མང་པོ་འགྲོ་ཚར་འདུག་ད་དཀོན་མཆོག་གསུམ་དེ་བ་ལ། ཚར་དང་པོ་སླེབས། ཚར་དང་པོ་ང་ཚར་གཉིས་པ་སླེབས་ཁ་ས། དེ་ནས་ཡང་འགྲོ་ར་ལམ་ཁ་རྫོགས་འོར་གང་ལ། ཡོད་མ་རེད་རོཌ། རོཌ་ཡོད་མ་རེད་དེ་ནས་ཡང་ལ་སི་རོཌ། འདི་ལ་ང་གཅིག་པུ་གཞན་པ་འབྲེལ་བ་ཡོད་མ་རེད། གཞན་པ་འབྲེལ་བ་ཡོད་མ་རེད། འོན་ཀྱང་ཁོང་ཚོ་གི་དེ་བ་ལ་ས་ཆ་དེ་ད་ལྟ་ཏིས་ཅིག་གོང་ཁེ་རག་གི་ཡོད་ཀྱི་རོ། འོ་འདི་ཅིག་ཁོང་ཚོ་གི། ཨོ་ཁེ། ད་རབ་གནས་མཁན་པོ་ལ་རབ་གནས་གནང་ནས་བཞག་ཟེར་ར། ད་འདི། ད་དེ། ཅིབ་གེ་སི་ལེས་ད་དེ། དེ་རེད་ཤག་ང་ཚོ་གི་དོན་དག་དེ་ལ་ད་ཅི་གཅིག་ལ་ཡིག་ལ་ཡིན་པ། ད་ལ་ཡིན། ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་ཞེས། ངའི་ཡུ་ཊུབ་ཆེ་ནལ་མིང་ལབ་ར་ཡ། མིང་ག་རེ། བསྟན་འཛིན་ཆོས་ཉིད་ཨརྱ་སེ་མན་ཐ་རིན་པོ་ཆེ་མིང་ནང་འགྱུར། ཨརྱ་སེ་མན་ཐ་རེད། འདི་ཧ་གོ། འདི་ལོ་ཕིང་ཟེར་རེད། པ་ནི་ཧོ། པ་ནི་མི་ཆུ་ལུག་པ། ཆུ་ལུག་ཁྱེར་ལུག་ཁྱེར་ལུག་ཁྱེར། ང་ཚོ་ཕ་རའི་སོང་ཡིན། ང་ལ་ལོ་ལོ་ཉམ་ཉམ་ལོ། བརྩེ་བ་དེ་སྟོན་མ་དེ་ལུག་མི་འདའ་ཡུ་ཊུབ་ནང་། འོ་ཤེས་མ་ཤེས་མ་ཤེས་ཨ་ཆུ་ཉིད་ལེན་ད་མིང་གཅིག་པར་ད་ང་ཚོ། ལོ་ཆ་སུང་པོ་རོ་ཆ་དེ། པ་ཀོ་ར་གོ། པ་ཀོ་ར་གཅིག་མི་འདུག་ད་ག་རེ་ཡོད་ཀྱི་ཚང་མ་བླུག་གོ་ད་དེ་ཚང་མ། ཤོང་བ་བྱས་ར། མ་ལྷག་ཅིག་མ་ཤེས། ད་ཁྱོད་ར་ལོ། ང་མོ། ཁྱོད་ཚང་མེད། ང་ཟས་མེད་མར་ད་ཟས་ཡོད་ད་ཡིན་ནའི། ཨོ་རྒྱབ། अरे तुम white code dress code वाले तो आ जाओ खाने के लिए। འདི་ཚོ་མེད། འདི་ཚོ་མེད། མེད་མེད་མེད། ཟ་འདུག་མ་ཡ་ཁྱོད་ལ་མི་རེད་ཟ། ཡ། ཕ་ཆུ་ག་རེ་ཤི། ཕ་ཆུ་དེ། I don't know. ཨ་ལུ་མའོ་རོ་སྟུ་གོ། འདི་འདིར་ད་ག་རེ། ཅི་ལི་པོ་ཊེ་ཊོ། མ་ལེ་མ་ལུ་མ་ཤི་ཀེ་ཅི་ཅི། ད་ལོ་ད་ཡང་ས་རོ་ད་བུ་ར། नहीं, नहीं। नहीं मिला। दे रहा तो नहीं दिया ना। बाल तो बड़े अच्छे करें। འདི་རེད་ཤ་དང་སྣེགས།